ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་20་ཉིན་མོ་དེ་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་20་ཐམ་པ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་གནམ་དམག་དྲག་རྒོལ་ཧ་ཅང་གི་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཡང་གཙོ་བོ་འབར་མདེལ་དང་འཕུར་གྲུ་གིས་བྱས་ཡོད་པ་དང་། འབར་མདེལ་འདྲ་ཡིན་ན་གྲངས་ཀ་40་དང་འཕུར་གྲུ་ཡིན་ན་ཨ་ནི་གྲངས་ཀ་དེ་580་ལྷག་ཙམ་གྱིས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ས་ཆ་བྱེ་བྲག་པ་གཅིག་ལ་རེད་ཡིན་འདུག་ཟེར་ན་དེ་མ་ཡིན་པ་ཨ་ནི་གྲོང་ཁྱེར་མང་པོ་ཅིག་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཌི་ནི་པུ་རི་ཟེར་ཡ་འདྲ་དང་། དེ་བཞིན་གྱི་མི་ཁོ་ལེབ། དེ་ནས་ཨོ་ཌེ་ས་ལབ་ཡ་དང་། ད་དེ་དམིགས་བསལ་གྱི་མཚོ་ངོགས་གྲུ་གཟིངས་བབས་ཚུགས་ད་དེ་འདྲའི་གི་གྲོང་ཁྱེར་ཅིག་རེད་ནི་ལས་མ་རེད། ཁ་ཁིབ། དེ་བཞིན་གྱི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་ད་དེ་ཚོ་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ནས་དེའི་གི་མཇུག་འབྲས་སུ་ལས་ད་ཁང་པ་ཐོག་བརྩེགས་ཅན་དེ་འདྲ་འགའ་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་དང་། ཨ་ནི་ཉུང་མཐའ་མི་གསུམ་ཙམ་བསད་པ་དང་མི་བཅུ་གྲངས་མང་པོ་ཅིག་རྨས་པ་དང་། དེ་ནང་ལོགས་ནས་ཨ་ནི་ཅིག་མི་བཅུ་གྲངས་མང་པོ་ཅིག་རྨས་པ་དེ་གི་ཐོག་ལ་མི་ཟླ་26་ཙམ་ཅིག་ད་སྨན་ཁང་ནང་ལོགས་ཛ་དྲག་གི་ཐོག་ནས་སྐྱེལ་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་པ་ཁྱོན་བསྡོམས་པ་ཡིན་ན་མི་སུམ་ཅུ་སོ་གྲངས་40་མ་ཟིན་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་རྨས་སྐྱོན་བཏང་བ་ནང་ལོགས་ནས་མི་གཅིག་འདྲ་ཡིན་ན་སྙིང་རྗེ་ད་འབར་མདེལ་དེ་འདྲ་བརྒྱབ་འོང་དུས་མེ་ལྕེ་མཆེད་རྒྱུ་ག་འདྲ་བྱས་སོང་བ་ཡིན་ན་ཁོ་གི་གཟུགས་པོ་ཚང་མ་མེ་གིས་ཚིག་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཁོ་གི་གཟུགས་པོ་བརྒྱ་ཆ་70་ཐམ་པ་ཙམ་ཅིག་མེ་གིས་ཚིག་ཡོད་པའི་གི་ད་དེ་འདྲ་གི་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་མཁན་གི་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོང་དུས་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་ལྷག་པར་དུ་ཡུ་ཁུ་རེན་གྱི་ད་ལྟ་གི་གནམ་གྲུ་F-16་རྟགས་ཅན་གྱི་དེ་འདྲ་གི་ད་གཙོས་པའི་གི་གནམ་དམག་སྲུང་སྐྱོབ་ཚན་པ་དེ་ཚོ་གིས་ཕར་རྒོལ་བྱས་ནས་དེ་ཚོ་གིས་ད་ར་ཤི་ཡ་གིས་བརྒྱབ་པའི་གི་འབར་མདེལ་དང་འཕུར་གྲུ་མང་པོ་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་མང་པོ་ཅིག་བརྒྱབ་ནས་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་གཏོར་སྐྱོན་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ཡུ་ཁུ་རེན་གྱི་དམག་དཔུང་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་གིས་ས་ཆ་ཕལ་ཆེར་བཟུང་སོང་བའི་གི་དོ་ནེ་ཚི་ཀི་ཟེར་ཡ་ས་ཁུལ་ཅིག་ཡོད་རེད་བ། ད་དེའི་ནང་ལོགས་ནས་ཨ་ནི་སྤྱི་ལེ་3་ནས་7་བར་གི་ཨ་ནི་ཁོ་རང་ཚོ་གིས་ད་ཕར་དཔུང་འཇུག་བྱེད་ཐུབ་ནས་དཔུང་འཇུག་བྱེད་ཐུབ་ཟེར་ཙམ་པ་ད་དེ་སྔོན་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་བསྡད་པའི་གི་ས་ཆ་འདི་ནས་ཕར་ར་ཤི་ཡ་གི་དམག་དཔུང་དེ་ཚོ་ཕར་སྤོས་ནས་ཁོ་རང་ཚོ་གིས་ཚུར་བཟུང་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟ་ཡུ་ཁུ་རེན་གྱི་དམག་གི་སྤྱི་ཁྱབ་གཙོ་འཛིན་ཟེར་གི་རེད་བ། ཁོ་རང་གི་མིང་ལ་ཨོ་ལེག་སན་ཌར་འདི་ལབ་གི་འདུག་བ། ཁོ་གི་སྐད་ཆ་བཤད་སྲོལ་བལྟས་པ་ཡིན་ན་ཨ་ནི་ད་ད་ལྟ་ར་ཤི་ཡ་གི་དོ་ནེ་ཚི་ཀི་ནང་ལ་ཡོད་པའི་གི་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་ཕར་ཕུད་ཐུབ་ནས་ཨ་ནི་དེའི་གི་ཚབ་ཏུ་ལས་བསྐྱར་དུ་ཨ་ནི་ཡུ་ཁུ་རེན་གྱི་སྔོན་ཁོ་རང་ཚོ་གི་ས་ཆ་བརྩིས་པ་ཡིན་ན་ད་གཞིས་ཆགས་དེ་འདྲ་མི་འདྲ་བ་བདུན་འདྲ་ཅིག་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་དང་འགྲོ་བཞིན་པ་དེ་ལ་བརྟེན་ནས་ད་ཡུ་རོབ་རྒྱལ་ཁབ་དང་ཨ་ནི་ཅིག་ངས་གོང་དུ་ན་བརྙན་ཐུང་བཟོས་པ་ནང་བཞིན་གྱི་ད་ར་ཤི་ཡ་གི་ཡུ་རོབ་རྒྱལ་ཁབ་འགའ་གི་གནམ་དམག་གི་བདག་དབང་གི་ཐོག་ལས་ད་ཁྲིམས་འགལ་གྱི་ལས་ཀ་ལས་པའི་དེ་འདྲ་གི་ཐོག་ནས་ཨ་ནི་ཛ་དྲག་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་གཏན་གཏན་ཡོང་རེ་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།